འཛམ་བུ་གླིང་འདི་བྱམས་བརྩེས་ཕོངས་ནས་ཨེ་ནི་དཀའ་ངལ་འདི་དེ་ཡོང་བསྡད་ཀྱི་ཡོད་རེད། བྱམས་བརྩེ་ཟེར་ཡ་དེ་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་འཇུའུ་གི་ཆོས་ཟེར་ཡ་དེ་དཀོན་མཆོག་བྱམས་བརྩེའི་བདག་ཉིད་རེད། ང་ཚོ་དཀོན་མཆོག་གིས་བཀོད་པ་རེད། དེ་འདྲ་ཡིན་དུས་ད་ང་ཚོའི་བྱམས་བརྩེ་དགོས་རེད་ཟེར་ནས་རྒྱུ་མཚན་འདུག་བཤད་པ་མ་གཏོགས། བྱམས་བརྩེ་སེམས་ཁམས་རིག་པ་དང་འབྲེལ་ནས་བསམ་བློའི་ནང་ལ་ཞི་བདེ་ཡོང་གི་ཡོད་པ་དང་། ཨེ་ནི་བསམ་བློའི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་དང་ང་རྒྱལ་གྱིས་བྱེད་ཀྱི་ཡོད་པ་དེའི་གཉེན་པོ་དེ་ཨེ་ནི་བྱམས་པ་དང་སྙིང་རྗེ་དང་དེ་ཚོའི་གྲས་ཀྱི་ད་སེམས་འཁྲུག་བསྡད་མཁན་གྱི་ཨེ་ནི་ག་ད་དེ་བསམ་བློའི་ནང་གི་སྐྱོན་དེ་ཡི་དེ་རྒྱུ་མཚན་ལྡན་པའི་བློ་ཡི་འགྲོ་སྟངས་དེ་གི་རྒྱུ་མཚན་མེད་པ། དེ་འདྲའི་གི་ད་གཙོ་བོ་ད་ལོག་ཤེས་རེད། ང་ཚོ་སེམས་དཀྲུག་མཁན་གྱི་བློ་དེ་ཚང་མ་ལ་ཕལ་ཆེར་མ་རིག་པར་བརྟེན་ཏེ་ཡོད་རེད། ཨེ་ནི་དེ་འདྲ་ཡིན་དུས་ཕལ་ཆེར་ད་རྩ་བ་ཐུག་ས་དེ་ལོག་ཤེས་བརྟེན་ཏེ་འདུག་ག་ད་ཚུར་ཕྱོགས་ཀྱི་བྱམས་པ་དང་སྙིང་རྗེ་དང་ཆོག་ཤེས་དང་བཟོད་པ་ཟེར་དེ་དེ་ཚད་མར་བརྟེན་འདུག་ག་ཚད་མའི་རྒྱབ་རྟེན་འདུག་ག་ཟེར་བ་ད་དེ་ཚོའི་གྲས་དེ་སློབ་སྦྱོང་ཡག་པོ་བྱས་ནས་ཅིག་ཤེས་པ་ཡིན་ན། ཨ་ནི་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་མིའི་སེམས་སྐྱིད་པ་འབྱུང་གི་རེད། ཤེས་སོང་ང་། ཆོས་མེད་པ་བྱས་བྱམས་བརྩེ་ཟེར་དེ་དོ་སྣང་མ་བྱས་པ་ཞིག་དངུལ་རྐྱང་རྐྱང་བསམ་བློ་བཏང་ན་ད་ཨ་འདི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཁྱོན་ནས་དཀའ་ངལ་རྙོག་དྲ་ཞེ་པོ་ཞིག་འདུག་ག་ད་འདི་དེ་སྨོན་ལམ་བརྒྱབ་ནས་སེལ་ཐུབ་ཡ་ཡོད་མ་རེད། ད་ཁོ་ག་ལེ་ག་ལེ་སློབ་སྦྱོང་ནང་ལ་ཅིག་སེམས་ཁམས་རིག་པ་ཏོག་ཙམ་ཕར་སླེབས་ཐུབ་པ་བྱས་བྱས། ཨེ་ནི། སྤུ་གུ་ཆུང་ཆུང་ཅིག་ནས་བཟུང་ཅིག་ཚང་མ་ལོ། ཞི་བདེ་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་ཀྱི་རྩ་བ་སེམས་ཀྱི་ཞི་བདེ་རེད། དེ་འདྲ་ཡིན་དུས་ད་སློབ་སྦྱོང་སྤྲད་ནས་ང་ཚོ་བྱེད་ཐུབ་ཡ་ཞིག་འདུག་ག་ཤེས་སོང་ང་།